Hello, good morning. ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད་ར། ཨ་ནི་ད་དེ་རིང་གཟའ་ལྷག་པ་བྱས། ཨ་ནི་གཟའ་ལྷག་པ་ལ་ད་ང་ཚོའི་རྣམ་པ་ཚོ་མཁྱེན་གྱི་རེད་ད། ང་ཚོ་ཟ་ཁང་ད་གུང་སེང་ཆགས་ཡོད་ད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ཡར་ནི་ད་ལྟ་ལས་ཀ་ཏིས་ཅིག་འགྲོ་གི་ཡོད། ཨུ་ཊི་པ་ལ་ལ་ཏིས་ལས་ཀ་ཅིག་ཡོད། ཨ་ནི་འདི་ཅི་ནི་སུམ་མདོ་ལ་ཏིས་ལས་ཀ་ཅིག་ཡོད། འདི་ཅི་ནི་ཕ་ཀེ་ཧྥེ་ལ་འགྲོ་ཡོད་ར། ཨ་ནི་ཀེ་ཧྥེ་ལ་ཏིས་ལས་ཀ་འགྲོ་གི་ཡོད་ར། ལས་ཀ་ཚ་རུ་ཚ་རུ་འགྲོ་ཏིས་ཏིས་ཡོད། འོང་ལས་ཀ་དེ་གཅིག་བྱས་ཕྱིན་ཚུར་ལེན་པ། ཨ་ནི་མདང་དགོང་གཟའ་མིག་དམར་ལ་ང་ཕ་གི་མའི་སོར་ཅིག་འགྲོ་ཡིན་པ། ཨ་ནི་མའི་སོར་ལ་ད་ལྟ་ངས་ག་ཅིག ECHS ག་ཅིག་ང་ཚོའི་སྨན་ཁང་ག་ཅིག་ད་ཀར་ཅིག་ཡོད་ར། འོང་དེ་ལེན་ག་འགྲོ་ཡིན་ར། ཨ་ནི་ཀར་དེ་ཚོ་ལེན་ཡར་ད་ལས་སླ་པོ་རེད་ཤག་ལས་སླ་པོ་རེད་ཤག་ཁ་ཅིག་འདི་སྔོན་ལ་ང་ཚོ་ད་ཤོག་ཅིག་འཁྱེར་སླེབས་ཡོད་ར། ཤོག་དེ་ག་ལ་ཁོང་ཚོ་གི་སི་ཊམ་རྒྱག་རྒྱུ་ཅིག་ཡོད་ན་ར། ཨ་ནི་ཤོག་དེ་མ་གཏོགས་གཞན་པ་ཁ་ཁ་དགོས་ཡ་མི་འདུག་ཡིན་ད་ཁོང་ཚོ་གི་SMS་ནང་ལོགས་ད་འདི་ལབ་འདུག་ག་རེ་ཟ། པན་ཀར་འཁྱེར་ནས་ཡོང་དགོས་རེད། ཨ་ནི་ག་རེ་ཌོ་ཀུ་མེན་ཊི་གཉིས་གསུམ་ཙམ་ལབ་འདུག་ར། ཡིན་ན་ཕ་གི་སླེབས་དུས་ཙམ་པ་ལ་ད་ཨ་ནི་སོ་སོ་ཤོག་གུ་རྙིང་པ་དེ་ཡོད་ན་ར། ཨ་ནི་ད་ནི་གསར་པ་དེ་ལ་ཀར་དེ་ལེན་ཡ་ལ་ག་གེ་དགོས་མི་འདུག་ར། འོང་དེ་གཅིག་ལེན་ཡིན། ཨ་ནི་མདང་དགོང་མ་དགོང་དག་ཆུ་ཚོད་7་པ་སོགས་ཡར་སླེབས་སོང་། ཁ་སང་ཞོགས་ཀས་མར་འགྲོ་ཕ་གི་ལས་ཀ་མེན་ལས་ཀ་འདི་བྱས། ཨ་ནི་མཉམ་དུ་ལ་ཟ་ཁང་ང་ཅིག་ད་ཏིས་ཅིག་ཤིང་ཏོག་འདྲ་བོ་ཉོས། ཨ་འདྲ་འདྲ་བོ་ཉོ་དགོས་ཡོད་ད་དེ་ཚོ་ཉོས། གང་ཚ་བྱས་ནས་ཨ་ནི་མདང་དགོང་ཆུ་ཚོད་7་པ་ཙམ་ཡར་འདི་གོ་ཐང་པོ་ཅིག་ནས་འབྱོར་སོང་ར། ལགས་སོ། ཨ་ནི་ད་དེ་རིང་འདི་ཡར་ང་ཡིན་ད་ལྟ་ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན་ར། ཨ་ནི་ད་འདི་ཡར་གྱི་ཁ་ཚིག་ནི་བེག་དེ་ཚེ་དེ་ཡོད་ད་དེ། དེ་བེག་དེ་ད་དེ། འདི་ཡའི་ཚེར་ཁ་ཚིག་ནི་མ་རང་འདི་སྔོན་ངས་བེད་སྤྱོད་བཏང་ར། འདི་ཅིག་ནི་གོ་བ་བཞག་ཡིན་དྲི་མ་མ་སོན་ད་བསྟན་ལ་འདི་ཡར་ད། འདི། ཨ་ནི་རྣམ་པ་ཚོ་མཉམ་དུ་ང་འདི་ལབ་འོ་བསམ་སོང་ར། ད་ན་ང་རང་རོགས་པ་ཅིག་ཡོད། ད་ན་ཁོ་སྦེལ་ཇམ་ལ་བསྡད་ཡོད་རེད་ད། ཨ་ནི་ཁོ་མཉམ་དུ་ཁ་སང་ང་སྐད་ཆ་འདྲ་བོ་བཤད་བྱེད་དུས་ཙམ་པ་ལ། ཨ་ནི་ཁོ་གིས་ད་འདི་ཅིག་ལབ་འདུག་ར། ཕེ་སི་བུག་ནས་ད། ཕུན་ཚོགས་ངག་དབང་རེད་ཅིག་ཨ་འདྲ་འདྲ་བོ་ཅིག་འདུག་ངས་འདི་ཟུར་ལ་བཞག་བཞག་གོ་ར། ཟུར་གཉིས་ཅིག་འདི་དང་འདི་གཉིས་གཅིག་ལ་བཞག་བཞག་གོ་ར། ཨ་ནི་འདི་གི་ད་ཨ་ནི་ཁོང་ཚོ་ལ་མེ་སེ་ཇི་འདྲ་བོ་སླེབས། ང་ཁྱེད་རང་གྲོགས་པོ་དེ་ན་ཡིན། ཁྱོད་ཀྱི་ཝ་ཊི་སེབ་ནམ་བར་སྤྲད་ད། ཝ་ཊི་སེབ་ནམ་བར་སྤྲད་ད། ཁོ་ཝ་ཊི་སེབ་ནམ་བར་རྐྱང་རྐྱང་སློང་གི་འདུག་ཟེར་ད། འདི་གི་ནི་ཁོ་ཕལ་ཆེར་འདི་སི་ཀེ་མར་འདྲ་བོ་རེད་ཤག་ལབ་སོང་། ཡིན་ན་ང་ད་ཁྱེད་སི་ཀེམ་དེ་ན་ཁྱེད་ཆགས་མ་སོང་ར། ང་ལ་ད་དེ་འདྲ་གི་མེ་སེ་ཇི་སླེབས་མ་སོང་ར། དེ་གི་ནི་ཨ་ནི་ད་ནི་དེ་ངས་འདི་བཞག་བཞག་ར། ཁོ་ག་ཅིག་དེ་ཕེ་སི་བུག་གི་མིང་ད་དེ་ཚོ་ད། ཨ་ནི་འདི་ག་ལ་གལ་སྲིད་ཁོང་ཚོ་གི་འབྲེལ་བ་འདྲ་བོ་བྱས། ཨ་ནི་ཝ་ཊི་སེབ་ནམ་བར་འདྲ་བོ་སློང་བྱས་ན་ར། ཨ་ནི་རྣམ་པ་ཚོ་ད་ཨ་འདྲ་ཅིག་མ་སྤྲད་ན་ཡག་པོ་ཡོད་ས་རེད་ད། ཕལ་ཆེར་སི་ཀེ་མར་འདྲ་བོ་ཡིན་ས་རེད་ལབ་སོང་། འོང་འདི་གི་ཨ་ནི་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་ལབ་སོང་། ཨ་ནི་ཁོ་ཝོ་ཡིས་མེ་སེ་ཇི་བཞག་གི་མི་འདུག་ལབ་སོང་ར། ཨ་ནི་ངའི་རོགས་པ་དེ་ལབ་ད་ཡ། ཁྱོད་ཝོ་ཡིས་མེ་སེ་ཇི་བཞག་ད་ལབ་ཙམ་པ་ཁོ་ཝོ་ཡིས་མེ་སེ་ཇི་ལ་ཨ་ནི་ཁྱོད་ཀྱི་ཝ་ཊི་སེབ་ནམ་བར་སྤྲད་ད་འགྲོ་ལབ་བཞག་ལབ་སོང་ར། ཨ་ནི་འདི་རྗེས་ལ་ད་མེ་སེ་ཇི་གང་ཚ་ཌི་ལིཊ་བཏང་བཞག་ལབ་སོང་། ཨ་ནི་ཁོ་གི་ད་ཕལ་ཆེར་ཁོ་རང་གི་ད་རི་ཀོར་ཌིང་འདྲ་བོ་ཅིག་བྱས་ནས་བཞག་ཡོད་ཟེར་ད། འདི་ཅི་ནས་འདི་རྣམ་པ་ཚོ་ད་ཨ་ནི་དེ་ཁོ་རང་ག་ཅིག་ད་ཨ་ནི་ཕི་རེན་ཌི་ལིསི་ནང་ལོགས་ལ་སུ་སུ་ཡོད་ན་ར། ཨ་ནི་རྣམ་པ་ཚོ་ལ་གལ་སྲིད་ཝ་ཊི་སེབ་ནམ་བར་སློང་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་དེ་བྱས་སོང་ན་ར། རྣམ་པ་ཚོ་གཟབ་གཟབ་བྱེད་རོགས་གྱིས་ལབ་ཡིན། ཡ་ཡ་ད་ང་ཚོ་ད་དུས་སུ་འགྲོ་ཡ་གྲ་སྒྲིག་བྱས་ཡ། ད་འདི་ཡར་ད་ད་ནི་ཕི་རེ་ཤི་བྱེད་ཤི་ད་དེ། ད་ཟ་ང་ཟ་ངི་ར་འདྲེ་རུམ་ད། ད་དེ་ཕྱི་ལོགས་ག་ཅིག་གནམ་གཤིས་ཨ་འདྲ་འདྲ་བོ་ཅིག་རེད་ཤི་ད། དེ། དེ་རིང་གནམ་གཤིས་དེ་འདྲ་འདྲ་བོ་ཅིག་འདུག་ད་འདྲ། ཞོགས་ཀས་རླུང་བུ་འདྲ་བོ་རྒྱག་བྱས་སོང་ཡ་དེ། ད་དེ་ག་གློག་མི་འདུག་དེ་དུག་ལོག་དེ་ཚོ་གང་ཚ་དང་མདང་དགོང་དགོང་དག་མཚན་ནག་པོ་བཀྲུས་ཡིན་གི་ཆུ་ཚོད་11་12་དེ་བ་ལ་བཀྲུས་ཡིན་པ། གནམ་གཤིས་ཨ་འདྲ་འདྲ་བོ་འདུག་ད་འདྲ་ཤེས་བྱ་རེད་དོ། འདི་ཤིང་འདི་མེ་ཏོག་ཅིག་དོ། འདི་གི་ཡའི་ནས་ཞོགས་ཀས་དོ། ཁ་ལོ་ཌིས་ཊརབ་ལབ་འོ་ར་ཁ་ལོ་ར་ད། པི་རེང་ཡའི་བཟོས་གི་དེ་དོ། ཞོགས་ཀས་ཉལ་ས་ནས་དུས་ལྟ་བ་དོ་ར། འདི་མེ་ཏོག་དེ་མཐོང་ར། ཨ་ག་ད་ཉི་མ་ཤར་ཤར་དྲན་ར། ཕྱི་ལོགས་ཀྱི་མིག་དངོས་གནས་ཅིག་ལྟ་ར་ཡང་ཡོད་མ་རེད། ཉི་མ་ཡོད་མ་རེད། ཨ་འདི་རོ་རེད། འོ་འདི་གི་དོ། འདི་པི་རེང་ཡའི་བཟོས་གི་འདི་མེ་ཏོག་དེ་གི་དོ། འདྲེ་འགྲོ་རེད་ད། ད་ཉལ་ས་དང་བསྟུན་མེད་དོ། ཉལ་ས་ཚོ་གང་ཚ་ད་ན་ཏུ་ལུམ་ཏུ་ལུམ་རེད་འདྲེ་རང་ཉིད་ཀྱི་དོ། ལ་ད། གཟའ་ལྷག་པ་ལ་གུང་སེང་གཅིག་པ་བཞག་གོ་མ་ར། འོན་ཏེ་གཙང་མ་བཟོས་ར་ལ་ར་ཞུ་ད་ར་གི་མ་ར། ཐོག་ཐོག་འགྲོ་བཞག་གོ་ར་འོན་ཏེ། ད་དེ་ག་དེ་རིང་གློག་མི་འདུག་ཡང་ཞིག་ཨ། འོན་ཏེ་རེད། ཀེ། མེ་ཏོག་འགྲོ་ཡོད་དགའ་ཞིག་གི་འདྲེ་དེ་རིང་ཨ་ཡིན་གི། སུར་སྤྲད་ཡིན་གི་མེ་ཏོག་ངས། འོ་ད། ལགས་སོ། ཨ་ནི་རྣམ་པ་ཚོ་ད་ནི་ཏིང་གི་ཏིང་གི་ཆེ་བ་ར། ཨ་ནི་འདྲེ་རང་ད་ནི་ཐོན་འགྲོ་ཡ་ཡིན། དང་པོ་འདྲེ་རང་ཨུ་ཊི་པ་ལ་འགྲོ་ལོ། ངས་གོས་ཐུང་དང་འདི་བྱས་ཏེ་སྤྲད། དེ་ནས་ཨ་ནི་ཟས་ཁ་ཆུང་ཆུང་ཉོ་དྲན་པ་གསོ་ཨ་ལོ། ཨོ་ཁེ། ལགས་སོ། རྣམ་པ་ཚོ་ཏིང་གི་ཏིང་གི་ཆེ་གོ། ལགས་སོ། ཨ་ནི་ད་ད་ལྟ་ཌི་ཡར་ང་ཚོ་ད་ངས་ཨུ་ཊི་པ་ལ་འགྲོ་ཡིན་པ། ཨུ་ཊི་པ་ལ་འགྲོ། དེ་ནས་ཚུར་ཀེ་ཧྥེ་ལ་སླེབས། ད་ངས་ཀེ་ཧྥེ་ལ་ལས་ཀ་འགྲོ་ཏིས་ཅིག་བྱས། ཨ་ནི་ད་ད་ལྟ་དེ་ཌི་ཡར་ང་ཚོ་འདི་སླེབས་ཡོད་དོ། རྣམ་པ་ཚོ་འདི་ཡོད་ཀྱི་དོ། ཨ་ནི་བསྟན་པའི་སྐུ་ཡོད་ས་ལ་སླེབས་ཀྱི་ཡོད་ད། ཨ་ནི་འདི་ལ་ད་ལྟ་བཀའ་འགྱུར། ད་དེ་རིང་ནས་དུས་ཟིན་འགོ་བཙུགས་འདུག་ར། ཨ་ནི་གཟའ་ལྷག་པ། དེ་རིང་ད་དུས་ཟིན་འགོ་བཙུགས་ནས་ཨ་ནི་ད་འདི་ལ་ཕལ་ཆེར་བཀའ་འགྱུར་ཀློང་ལྔའི་ད་བླ་མ་ཆེན་མོ་བྱས་རྫོགས་ཆེན་བྱས་ད་དེ་གྲྭ་པ་མང་པོ་ཅིག་ཡོད་ས་རེད་ད། ད་བཀའ་འགྱུར་ལ་དེ་ད་ལས་སླ་པོ་མ་རེད། ད་གྲྭ་པ་མང་པོ་ཞེ་པོ་དགོས་ར། ད་པོ་ཏི་100་ལྷག་ཙམ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་འདི་ལ་ཌི་ཡར་ང་གཉིས་ད་ལྟ་ཏིས་ཅིག་ཞལ་འདོན་འདྲ་ཅིག་ཕུལ་བ་ལེན་ར། ཨ་ནི་རྣམ་པ་ཚོ་ཡིན་ན་མ་འོངས་པ་ད་མ་འོངས་པ་ལ་ད་སང་ཉིན་གནངས་ཉིན་འདུག་པ་ད་ཅིག་སོ་སོ་གི་ད་ནང་འདུག་པ་ད་ཅིག་བཀའ་འགྱུར་འདྲ་ཀློག་ཨ་འདྲ་བྱེད་མ་ཐུབ་པ་ཡིན་ན་ད་འདི་ལ་ད་ན་བཀའ་འགྱུར་ཀློག་མཁན་འདུག་ར། ཨ་ནི་དགོན་པ་ད་དེ་བསྟན་པའི་སྐུ་ད་ག་རང་གི་འོག་ལ་ད་འདུག་ཟིན་ད་ན་བཀའ་འགྱུར་ཀློག་འདུག་ར། ཨ་འདི་གི་ནི་ཨ་ནི་རྣམ་པ་ཚོ་གལ་སྲིད་ཅིག་སོ་སོ་གི་ད་ཞལ་འདོན་ཕུལ་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་ཡོད་པ་ཡིན་ན་ར། ཨ་ནི་རྣམ་པ་ཚོ་འདི་ལ་ཕེབས་ན་འགྲིག་ཤག་ཞུ་ཡ་ཡིན་ར། ཨ་ནི་ཞལ་འདོན་ཕུལ་ས་ཚོ་ག་བ་ག་བ་ག་འདྲ་འདུག་ག་བ་ལ་རེད་ཤག་ངས་འདི་རྣམ་པ་ཚོ་ལ་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་རྣམ་པ་ཚོ་དེ་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་ར། བཀྲ་ཤིས་བདེ་ལེགས་གོ། ཨ་ལེ། བཀའ་འགྱུར་ཀློག་ག་ལེ། ཨ་ལེ་ལེ་ཡ་ཡ། ཞལ་འདོན་ཕུལ་ས་ག་བ་རེད་དེ་རེད། ཨ་ལེ་རྣམ་པ་ཚོ་དེ་ད་ནི་དེ་བསྟན་པའི་སྐུ་ད་དོ་འདི་གི་འོག་དེ་ལ་ད་དུས་ཟིན་ནས་ད་ནི་འདི་ཀློག་འདུག་ར། བཀའ་འགྱུར་ཀློག་འདུག་ར། ཨ་ནི་ད་འདི་ལ་དུས་ཟིན་ནས་ཌོ་ནེ་ཤན་ཕུལ་ས་འདུག་ཞུ་ཡ་ཡིན་ར། རྣམ་པ་ཚོ་དེ་ནི་མ་མཉམ་དུ་ངས་དེ་ནི་མ་བིའུ་ཅིག་སྟོན་དགོས་ར། ཨ་ནི་བིའུ་ག་འདྲ་འདུག་ར། དེ་བིའུ་དཔེ་སྙིང་རྗེ་མོ་ཡོད་ར། ད་དེ་ནི་མ་གཟིགས་དང་ར། ག་འདྲ་ཅིག་མདོག་ཧོ་དེ་ཚོ། དེ། དེ། ཀོ་ལི་གལ་དངོས་གནས་སྐྱིད་པོ་ཡོད་ར། ད་དེ་གནམ་གཤིས་དེ་ཚོ་ད་ད། དེ་ཕུ་ཊི་བོལ་ཐང་ཕ་གི་འདུག་དེ། ཕ་གི་བྱས་ར། ཨ་ནི་རྣམ་པ་ཚོ་ཏིས་སྟོན་ར། ངས་དེ་ནི་མ་ཨ་ནི་འདི་རྗེས་ལ་ཨ་ངས་རྣམ་པ་ཚོ་ལ་འདི་སྟོན་ར། དེ་དེ་ནི་འདི་རྒྱུག་པ་རྒྱག་ཤོག་ཇི་བི་ལེ་ཇི་དེ་དོ། ཨ་ནི་གཡས་གཡོན་གྱི་ད་མཐའ་གི་རི་དེ་ཚོ་ཅིག་གཟིགས་དང་ར། རི་དེ་ཚོ་ག་འདྲ་ཅིག་འདུག་གོ་ད་དེ། ལགས་སོ་འདི་བྱས་ར། ཨ་ནི་ད་ནི་འདི་ལ་ཡོད་རེད། ཞལ་འདོན་ཕུལ་ས་འདི་ལ། ཨ་ལེ། ཨ་ལེ་ལེ། ཞལ་འདོན་ཕུལ་ས་ཚང་མ་འདི་ལ་འདུག་ཨ་ལེ། བཀྲ་ཤིས་བདེ་ལེགས། ཞལ་འདོན་ཕུལ་ས་ཨ་ལེ། ད་ཅིག་ལིས་ཊི་ཅིག་འདུག་ར། རྣམ་པ་ཚོ་འདི་ལ་ཡང་བཀའ་འགྱུར་ལ་ད་སོ་སོ་ནང་ལ་ཀློག་ཐུབ་མི་འདུག་ད་འདི་ཅིག་འདི་ལ་ཞལ་འདོན་ཕུལ་ན་གཅིག་པ་གཅིག་རྐྱང་རེད་དོ། ང་ཚོ་ཨོ་རྒྱན་བཀའ་གཏེར་རབ་རྒྱས་གླིང་ཟེར། ཨ་ནི་འདི་ང་ཚོའི་བཀའ་གཏེར་ཨོ་རྒྱན་རབ་རྒྱས་གླིང་ངམ་བླ་མ་ཆེན་མོ་དགོན་པའི་གོ་སྒྲིག་འོག་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་ཕྱོགས་མཐའ་ཀུན་ཏུ་རྒྱས་ཤིང་ཁྱད་པར་དང་བྱེ་བྲག་ཏུ་རྒྱལ་ཁབ་ཀུན་ཏུ་དམག་འཁྲུག་ནད་ཡམས་མུ་གེ་ཞི་བ་སོགས་ལེགས་ཚོགས་ཀྱི་སྒོ་ཁར་སྒོ་དུ་མར་དམིགས་ཏེ་རྒྱལ་བའི་བཀའ་འགྱུར་ཆེན་མོ་ཀློག་སྲོལ་ཡོད་པ་བཞིན་ད་ལོ་སླར་ཡང་བསྟན་པའི་སྐུ་བརྙན་གསར་བཞེངས་ཀྱི་མདུན་དུ་ལ་ད་དེ་བསྟན་པའི་སྐུ་དང་དེ་འདྲ་དེ་རྣམ་པ་ཚོ་ད་བྱང་ཆུབ་པ་དང་བསྟན་པའི་སྐུ་དེ་འདྲ་དེ་བཞེངས་ཀྱི་འདུག་དེ་གི་ད་དེ་གི་འོག་དེ་ཁོ་རང་ལ་ད་ག་རང་འདུག་མདུན་དུ་ས་ག་ཟླ་བའི་དུས་བཟང་ཁྱད་པར་ཅན་དང་འབྲེལ་བོད་ཟླ་4་པའི་ཚེས་1་ནས་ཚེས་6་བར་ཏེ་ཉིན་ལྔ་རིང་རྒྱལ་བའི་བཀའ་འགྱུར་དག་ཚར་ཀློག་རྒྱུ་གཏན་འཁེལ་བའི་དགེ་འདུན་པ་ཡོངས་ལ་ཨ་ནི་གསོལ་ཚིགས་དང་མང་ཇ་ཆུ་མངར་སོགས་འབུལ་བའི་རིན་མེད་གཤམ་གསལ། ད་དེ་རྣམ་པ་ཚོ་དེ་ནང་ལ་ད་བཀའ་འགྱུར་ཀློག་མཁན་ལ་དེ་ཚོ་གི་དགེ་འདུན་པ་དེ་ཚོ་ལ་ད་ཅིག་རྣམ་པ་ཚོ་གི་ད་ཅིག་ཞོགས་ཟས་རེད། ཉིན་གུང་ཞལ་ལག་རེད། ཕྱི་དྲོ་ཞལ་ལག་རེད། ད་དེ་ཚོ་ག་རེ་རྣམ་པ་ཚོ་གི་ཕན་འདོད་པ་ཡོད་ན་ར་དེ་ཁོ་རང་ཚོ་གི་ད་དེ་དུས་ལིས་ཊི་འདྲ་བོ་ཅིག་དུས་ཅིག་འདུག་ལ། ཨ་ནི་སྔ་དྲོ་ཞོགས་ཟས་ལ་སྒོར་མོ་5000་འགྲོ་གི་འདུག་ཨ་ནི་ཉིན་གུང་ཞལ་ལག་ལ་སྒོར་མོ་8500་འགྲོ་གི་འདུག་ཕྱི་དྲོ་གསོལ་ཚིགས་ལ་སྒོར་མོ་4000་འགྲོ་གི་འདུག་ཨ་ནི་ཉིན་གུང་ཞལ་ལག་ལ་སྟོང་ཕྲག་12་རེད་ཤག་ར། ཨ་ནི་མར་གྱི་ཇ་ར་ཇ་བོད་ཇ་ལ་སྒོར་མོ་2500། ཇ་མངར་མོ་ལ་སྒོར་མོ་1500། ཨ་ནི་ཆབ་དང་ཆུ་མངར་མོ་ལ་སྒོར་མོ་1000་། དུས་སུ་འགྲོ་གི་འདུག་ར། ཨ་ནི་ད་གལ་སྲིད་རྣམ་པ་ཚོ་ད་ཅིག་ཕུལ་ཨེ་འདྲ་འདྲ་བྱེད་མཁན་ཡོད་ན་མཉམ་དུ་འདི་ལ་ད་རི་སིབ་དང་ཆ་ཚང་ཅིག་ད་འདི་ལ་ད་དུས་སུ་འདུག་ར། སྤྱིར་བཏང་ངས་ད་དེ་ཚོ་དེ་སྔོན་ལ་བླ་མ་ཆེན་མོ་ད་ན་དེ་སྒོམ། བསྟན་པའི་སྐུ་དེ་གི་སྔོན་མ་ངས་བི་ཌིའོ་ཚར་གཅིག་གཉིས་ཅིག་བཟོས་ཡོད་ར། དེ་དུས་ལ་ངས་རྣམ་པ་ཚོ་ལ་ད་དུས་སུ་ནས་ཨ་འདྲ་འདྲ་ཅིག་སྟོན་ཡིན་བསམ་སོང་ངས་ད། ལགས་སོ། ལགས་སོ། ཨ་ནི་ད་ནང་ངས་རྣམ་པ་ཚོ་ལ་ད་དུས་ཟིན་ནས་ཅིག་ད་ཉི་མ་ལྔ་རིང་ལ་དེ་ལ་བཀའ་འགྱུར་ཀློག་ཡ་རེད་ཤག་ད། ཨ་ནི་བཀའ་འགྱུར་ཀློག་པའི་རིང་དེ་ལ་ཨ་ནི་ད་དེ་ལ་དགེ་འདུན་པ་རྣམ་པ་ལ་ཨ་ནི་ཅིག་གསོལ་ཇ་རེད། ཞལ་ལག་རེད། དེ་ཚོ་ག་རེ་ཕུལ་ཡ་ཡིན་ན་ར། དེ་ཚོ་བ་ཅིག་ལིས་ཆ་ཚང་ཅིག་ད་ནི་ངས་དུས་སུ་རྣམ་པ་ཚོ་སྟོན་པ་དེ་རེད་ར། ཨ་ནི་སྤྱིར་བཏང་ད་འདི་བཀའ་འགྱུར་དེ་ད་གོ་སྒྲིག་འདྲ་བོ་དེ་ད་དེ་བླ་མ་ཆེ་ནོར་དང་ཨ་ནི་ཅིག་ད་ནི་འདི་བསྟན་པའི་སྐུ་བརྙན་ད་འདི་བཞེངས་དེ་གི་ད་ཁོ་རང་ཚོ་གི་ད་ཅིག་གོ་སྒྲིག་ཚོགས་ཆུང་ཅིག་འདུག་འདི་གི་ད་དུས་སུ་ནི་གོ་སྒྲིག་བྱས། ཨ་ནི་ད་འདི་ལ་ཅིག་ཞལ་འདོན་འདྲ་བོ་དང་དེ་ཚོ་ག་རེ་འདྲ་བོ་ཅིག་སླེབས་པ་ཡིན་ན་འདི་ཆ་ཚང་ཅིག་ད་འདི་བསྟན་པའི་སྐུ་དེ་བཞེངས་ཡ་རང་ལ་ད་དུས་སུ་ནི་འགྲོ་སོང་བཏང་ཡ་རེད་ཤག་མ་གཏོགས་ཡང་འདི་ཁོ་རང་ཚོ་ཡང་ཅིག་དེ་འདྲ་འདི་ལ་ཞལ་འདོན་འདྲ་བོ་སླེབས་ཅིག་ན་ར་ཡང་འདི་ཅིག་ལམ་གཞན་པ་ཅིག་ལ་ཡང་བེད་སྤྱོད་བཏང་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་དེ་གས་མ་རེད་ཤག་ར། ཁོ་རང་ཚོ་ལ་ངས་ད་ནི་བཀའ་འདྲི་ཞུས་ཡིན་ར། ག་འདྲ་ག་འདྲ་རེད་ལབ་བཀའ་འདྲི་ཞུས་ཡིན་པ། ག་ཅིག་ན་དེ་ཚོ་ཡང་སྐད་ཆ་དེ་ཚོ་ཡང་གསལ་བོ་བཟོ་དགོས་གལ་ཆེན་པོ་དང་དེང་སང་ཡང་སྤྱི་ཚོགས་ནང་ལོགས་ལ་དོ་ཡང་ཞེ་ན་ཚ་བོ་འདུག་ཡ། སྤྱིར་བཏང་ད་རྣམ་པ་ཚོ་ཡང་དེ་བསྟན་པའི་སྐུ་དང་དེ་ཚོ་ལ་དེ་འདྲ་བསམ་གི་མ་རེད་དོ། ཡིན་ན་ད་དེ་འདྲའི་འདྲ་བོ་རེད་ཤག་ལ་ཡང་རྣམ་པ་ཚོ་ལ་ཡང་གོ་རྟོགས་སླེབས་ཆེད་དུ་ང་རང་དུས་སུ་ནི་རྣམ་པ་ཚོ་ལ་དེ་བཟོས་ཡོད་ར། ལགས་སོ། ད་ངས་ད་ནི་ནང་ལོགས་ལ་ཅིག་སྟོན་འོང་ར། རྣམ་པ་ཚོ་ལ་ཡང་ནང་ལོགས་ལ་ག་འདྲ་ག་འདྲ་འདུག་ར། ནི་དགེ་འདུན་པ་མང་ལེ་འདུག་ནི་ག་འདྲ་བྱེད་ཀྱི་འདུག་ར། ངས་རྣམ་པ་ཚོ་ཅིག་སྟོན་འོང་ར། དེ་ད་ད་ནི་བསྟན་པའི་སྐུ་འདི་དོ། ནི་བསྟན་པའི་སྐུ་ད་དེ་ནི་དུས་སུ་དེ་ནང་ལོགས་ལ་དུས་སུ་འགྲོ་འོང་ར་ང་ཚོ། ལགས་སོ། ད་འདི་འདི་ཡིན་ཟེར་རེད་གི། ཊའི་མིང་འདི་ཡིན་ཟེར་རེད། ཨ་ལེ། ད་འདི་ད་འདི་ལ་རྣམ་པ་ཚོ་ཆོས་ཀློག་ཡོད་དུས་སྐབས་སུ་ཡང་མཇལ་ཁ་འདྲ་བོ་ལེན་ཡིན་ན་ར། ཨ་ནི་དུས་ཚོད་རེའུ་མིག་དེ་དེ་ནས་འགྲོ་གི་རེད་ཤག་ར། ད་དེ་ཆོས་ཀློག་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ་ཨ་ལེ། ལགས་སོ། ཨ་ནི་ད་ད་ནང་ངས་རྣམ་པ་ཚོ་ལ་ནང་ལོགས་སྟོན་ཡོད་ར། ད་འདི་དང་ཞག་དང་ཞོར་ལ་དོ་ངས་རྣམ་པ་ཚོ་ལ་ཡང་ཅིག་སྤྱིར་བཏང་ད་ཁ་ཚིག་འདུག་བ། ད་བརྙན་ཐུང་མཐོང་ཡོད་ར། ད་བསྟན་པའི་སྐུ་དེ་ག་འདྲ་བཞེངས་ཡོད་མེད་འདྲ་བོ་དོ། ཨ་ནི་ད་ད་ལྟ་ཡང་བསྐྱར་དུ་དུས་སུ་ནི་ད་ག་ལ་བོར་ད། ད་ལྟ་གི་དུས་ཚོད་ལ་ག་རེ་ཆགས་ཡོད་མེད་ལ་ལེ་ཊེ་སི་ཊི་ཨབ་ཌེ་ཊི་འདྲ་བོ་ག་རེ་ག་རེ་འདུག་ར། རྣམ་པ་ཚོ་ལ་ཆུ་ཅིག་སྟོན་དགོས་ར། དེ་ནས་ཡང་དོ། ད་ད་ལྟ་འདྲ་བོ་ཆ་བཞག་ན་ད་སྐུ་ཁོ་རང་གི་ད་མ་ཤིང་འདྲ་བོ་དེ་མ་ཤིང་ལ་བོར་ར། ད་ག་ལ་བོར་ཨ་ནི་འདྲ་བོ་ཡ་ད་དུས་སུ་ནི། ད་འདི་བཞེངས་ཚར་གྱི་ར། ད་ད་ལྟ་དུས་སུ་ལ་ད་འདི་ལ་ཁོང་ཚོ་གི་བསྟན་པའི་སྐུ་གི་འོག་ལ་ཨ་ནི་མེ་ཏོག་པད་མ་ཅིག་འདུག་ད་འདི་ད་འདྲ་བཟོས་འདུག་ཞིག་འདུག་དེ་ལ། ད་འདི་ལ་ལས་ཀ་དེ་འདྲ་རེད་ཤག་ད་གཅིག་ཁང་པ་ཁོ་ར་སི་མེན་དང་ལྕགས་དང་དེ་ཚོ་གི་འདུག་ད་ཏུག་བཟོ་ལྟ་སྟོན་ངེས་འདུག་ཡར་བླང་ཡང་གཅིག་པུ་ཅིག་འདུག་ཡང་ལོགས་ཀ་བྱས། ཡང་མེ་ཏོག་པད་མ་བཟོས་ཡིན་ན་མེ་ཏོག་པད་མ་ག་ཅིག་ལོགས་ཀ་བྱས། ཡང་རྗེས་ལ་དེ་ལ་ཅིག་ག་ལ་བོར་ད་ཚོན་བཏང་ཡང་འདྲ་བོ་དང་ཅིག་བཟོ་ལྟ་སྟོན་ཡང་དང་ད་དེ་ཚོ་ཚང་མ་ཡང་ལོགས་ཀ་ལོགས་ཀ་ཅིག་ད་དེ་ལ་ལས་ཀ་ཅིག་ཡིན་ཁག་ཚང་མ་ལོགས་ཀ་ལོགས་ཀ་ཡིན་པའི་སོང་ཙང་ནི་ཚང་མ་ཅིག་མཉམ་དུ་ཡོང་གི་ཡོད་ས་མ་རེད་དོ། ལས་ཀ་གཅིག་ཚར་བ་དང་གཅིག་གཅིག་ཚར་བ་དང་གཅིག་མ་གཏོགས། ཨ་འདྲ་འདྲ་བོ་རེད་ཤག་ར། ད་ནི་ང་ད་འདི་ལ་སླེབས་བསྡད་ཡོད། ཐོག་ཚ་དང་པོ་དེ་ལ་ད་དུས་ཟིན་སླེབས་བསྡད་ཡོད་ར། ཨ་ནི་ད་འདི་ནས་ཡང་ད་བསྟན་པའི་སྐུ་ག་ཅིག་ད། འདི་ལ་ག་ལ་རེད་གི་སྐུ་རྟེན། པད་མ་ར། མེ་ཏོག་པད་མ་ད་བཞུགས་ཁྲི་འདྲ་བོ་ར། ད་དེ་བཞུགས་ཁྲི་དེ་ད་དེ་གི་འོག་ལ་ད་དུས་ཟིན་སླེབས་ཡོད་ད། འདི་གི་ནང་ལོགས་ལ་ངས་རྗེས་ལ་སྟོན་འོ་ར། ད་དེ་ནས་དུས་བྱས་ད་ནི་ངས་རྣམ་པ་ཚོ་ལ་ཐོག་ཁ་ཅིག་སྟོན་འོ་ར། ཝའོ། ད་དེ་ནས་ཡར་འཛེགས་ལེན་པ་གི་དཀོན་མཆོག་གསུམ་ལམ་ཁ་ཡི་ཞང་དུ་གི་བབ་རེད། དེ་ནས་མ་ཟ་དོ། ད་དེ་ད་དེ་ན་ང་དེ་ཐོག་ཚ་གསུམ་པ་ག་ལ་ད་དུས་ཟིན་དེ་ནས་སླེབས་བསྡད་ཡོད་ར། ཨ་ནི་ད་ཐོག་ཚ་གསུམ་པ་ལ་ནི་དེ་མེ་ཏོག་པད་མ་དེ་དོ། མེ་ཏོག་པད་མ་གི་སྒང་དེ་ལ་ང་ད་དུས་སླེབས་བསྡད་ཡོད། ད་དེ་ཐོག་ཚ་གསུམ་པ་རེད། ད་འདི་གི་འདྲ་བོ་ཆ་བཞག་ན། འདི་གི་ནང་ལོགས་ལ་དོ་ད། འདི་ད་འདི་འདིར་བྱ་བསྟན་པའི་སྐུ་ག་ཅིག་ད་ག་ལ་བོར་ད། སྲོག་ཤིང་འདྲ་བོ་ར་ཁ་ལ་བར་ད་སྲོང་འདྲ་བོ་ད་འདི། ཀ་བ་འདྲ་བོ་ད་འདི། དེ་ནས་ཡང་འགོ་བཙུགས་འགྲོ་འདུག་ར། ཨ་མ་འདི་ནང་ལོགས་ལ་ད་འགྲོ་ཡར་འགྲོ་ས་འདུག་ར། འདི་བྱས། ཨ་ནི་འདི་ནས་ད་འདུག་སེ་ནས་ནང་ལོགས་ནས་སྐོར་ར་བརྒྱབ་ནས་འགྲོ་ས་འདུག་ར། ད་འདི་ནང་ལོགས་དང་པོ་ངས་ནང་ལོགས་ལ་ཅིག་སྟོན་འོང་ར། ནང་ལོགས་འདུག་སྐོར་ར་བྱས་ར། ད་འདི་འདིར་ད་དེ་ཚོ་ཚང་མ་ད་དེ། སྟོན་པའི་སྐུ་ག་ཅིག་ཞབས་ད་ཞབས་འདུག་སེ་ནས་སྐྱིལ་ཀྲུང་བཞུགས་དེ་འཇུ་ད་དེ། འདི་ལམ་ཁ་ར་ཨ་མ་ཀེ། བཞུགས་འདུག་གས་དེ་དེ་ནང་ལ་ཀེ་བརྡབ་སར་ད། ཨ་མ་མ་ནག་པོ་ནག་ཅང་ར་ཞིག་གས་དེ་ནི་པ་ད། ཨོ་ཀེ། ལྕགས་འདྲ་བོ་ཀེ་མིག་ལ་ཐེབས་མི་ཡོང་རེད་བསམ་སོང་ར། ཨ་འདྲ་རེད་ཤག་དེ་ལོ། དེ། ཁོང་གི་དེ་ཞབས་འདུག་སེ་དོ་དེ་སྐྱིལ་ཀྲུང་བཅངས་དེ་ཞིག་དོ། ད་དེ་དེ་ནི་འདུག་སེ། ད་ད་ཀ་བ་རེད་དོ། ཀེ་དེ་ནང་ལོགས་ལ་བཞུགས་འགྲོ་ཡ་འདུག་བབ་རེད། ད་དེ་ནས་འདུག་སེ་ར། ལགས་སོ། ད་ངས་རྣམ་པ་ཚོ་ལ་ཕྱི་ལོགས་ནས་གཅིག་སྟོན་བར་ད་ནི་དེ་ནང་ལོགས་རུ་ཆགས་སོ། ད་ཕྱི་ལོགས་ད་འདི་ནས་ད་སྟོན་པའི་སྐུ་ཁོ་རང་གི་ཅིག་ད་ད་དེ། དེ་ནས་འགོ་བཙུགས་བར་ད་ད་སྟོན་པའི་སྐུ་ད་དེ་འོ་དེ་མེ་ཏོག་པད་མ་བྱས། མེ་ཏོག་པད་མ་སྒང་ད་སྐུ་སངས་རྒྱས་འདུག་སེ་བཞུགས་དེ་འཇོག་ག་ཅིག་ད། ད་དེ་ནས་མ་རྣམ་པ་ཚོ་གཅིག་སྟོན་པའི་ན་ར། ཨ་འདྲ་འདྲ་བོ་རེད་དེ་འདྲ་དོ། ད་ལྟ་ཆ་ལ་ཨ་མ་ད་དེ་ཆར་པ་ཆར་པ་རྒྱག་ལས་ཀ་ཡག་པོ་བྱེད་བཅུག་གི་སོང་མ་རེད་ད་གིན། ཆར་པ་དེ་གི་དོ་ད། ཨ་མ་དེ། འོང་དེ་ལས། ཨའོ་ད་དེ་ནས་མ་རྣམ་པ་ཚོ་ཡུལ་ལྗོངས་ཤིག་གཟིགས་དང་ར། ཡུལ་ལྗོངས་པའི་ག་འདྲ་ཡག་པོ་འདུག་དངོས་གནས་ཁོ་རང་། ད། ད་ཀོ་ལི་གལ་གྱི་ཡུལ་ལྗོངས་དཔེ་སྙིང་རྗེ་མོ་མཐོང་འདུག་དེ་ནས་པ་ད། ཝའོ་ར་ཤི་གེ། རེད་དོ་ད་དེ། ད་དེ་ནས་དེ་འདུག་སེ་རྣམ་པ་ཚོ་ད་ནི་ངས་ནང་ལོགས་སྟོན་སོང་སྐྱིལ་ཀྲུང་། ད་ནི་ངས་ནང་ལོགས་འགྲོ་ས་འདི་གི་ནང་ལོགས་ད་འདུག་སེ་ང་སྐོར་ར་རྒྱག་འགྲོ་སོང་། དེ་སྐྱིལ་ཀྲུང་བཞུགས་འདུག་ད་ཨ་ནི་དེ་ཕྱག་བྱས། ཨ་ནི་སྤྱི་བཏང་སྐུ་ག་ཅིག་དབུ་པའི་བཟོས་ཚར་ར། ད་བཟོ་ལྟ་སྟོན་ཡོད་ར། བཟོ་ལྟ་སྟོན་ཡོད་ར། ད་དེ་རྨང་གཞི་འགྲོ་དེ་ད་འདུག་སེ་ནི་དེ་ན་བཟོས་ཚར་ཞིག་ར། རེད། ད་དེ་ཚོ་ལས་ཀ་གཅིག་ཚར་གཅིག་གཅིག་ཚར་གཅིག་མ་གཏོགས་གཞན་པ་ཚང་མ་མཉམ་དུ་ད་ཡོང་གི་མ་རེད་ར་གི། འོང་དེ་ལས་ཡོང་གི་མ་རེད་ར། ཨ་འདྲ་རེད་རེད། རྣམ་པ་ཚོ་གཟིགས་དང་ར། ད་ལོ་ད་ལོ་གཅིག་ནང་ལོགས་ལ་ད་བཟོ་ལྟ་སྟོན་ཡ་རེད། ཞལ་གྱི་བཟོ་ལྟ་རེད། སྐུ་གཟུགས་ཀྱི་བཟོ་ལྟ་རེད། དེ་ཚོ་དང་ཆ་ཚང་བཅས་པ་ད་ལོ་ལོ་གཅིག་ནང་ཨ་ལེ་ལེ། ཕལ་ཆེར་ད་གྲུབ་པའི་འགྲོ་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ། ལགས་སོ། རྣམ་པ་ཚོ་ད་དེ་ད་ན་ལོ་གཅིག་ནང་ལོགས་ལ་ད་ཕལ་ཆེར་ཕལ་ཆེར་ད་འགྲུབ་ཐུབ་ཡ་གི་ད་རེ་བ་འགྲོ་བྱེད་ཀྱི་འདུག་ར། ཡིན་ན་ད་གནམ་གཤིས་དང་ད་འདི་ལ་ཡང་ང་ཚོ་ཅིག་ལབ་ཐུབ་ཡ་ཡོད་མ་རེད། ད་ཡང་འདི་ག་རེ་ཡིན་ན་དཀྱིལ་མ་ལ་ཡང་ལས་ཀ་ལ་ག་རེ་ཡིན་ན་ཡོང་སྲིད་པ་རེད་དོ། ཡིན་ན་ད་དེ་ཆགས་དེ་འདུག་སེ་འདི་ཅི་ད། ཨ་མ་མ་མ་བཞུགས་སུ་ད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 ། ཝའོ། དེ་མཉམ་དུ་རྣམ་པ་ཚོ་ཡུལ་ལྗོངས་པའི་གཟིགས་གི་གཟིགས་གི་བྱས་ལོ། ད་དེ་རིང་དངོས་གནས་གནམ་གཤིས་དེ་ཡིན་ན་སྐྱིད་པོ་འདུག་ད་ཆོ། ད་དེ་དེ་ནས་དུ་མ་འདུག་སེ་དེ་ཙམ་པ་ལ་ད་འདི། འདི་ཁང་པ་ཞིག་འདུག་ད་དེ་ད་ནི་འདིར་བཞག་བླ་མ་ཆེན་མོ་གི་ཨ་ནི་སྒྲུབ་ཁང་། ད་ནི་དེ་འདིའི་ནང་ལ་ད་མཚམས་བཞུགས་མཁན་དེ་འདྲ་འདུག་གྲུབ་པ་དེ་འདྲ་བཞུགས་ས་འདུག་ཨ་ནི་ད་ནི་ཕལ་ཆེར་གྲུབ་པ་རྒན་30་ཙམ་ཅིག་ཡོད་ས་རེད། རྒན་35་ཙམ་ཡོད་ས་རེད། 35་ཙམ་འདྲ་བོ་ད་གྲུབ་པ་དེ་ནང་ལ་ད་བཞུགས་དེ་ཞིག་ར། ད་ཁོ་རང་ཚོ་གི་ད་ཉི་མ་རྟག་པར་ཅིག་ཞལ་འདོན་བསག་ཡ་འདྲ་བོ་བསང་འདྲ་བོ་དང་ད་ཅིག་ག་རེ་ཡིན་ན་ཨ་འདྲ་བསག་ཡ་འདྲ་བོ་ད་འདི་ལ་བསག་གི་འདུག་ར། ཅིག་སོ་སོ་རྣམ་པ་ཚོ་ཡང་ཅིག་སོ་སོ་གི་བར་ཆད་དེ་ན་ཟློག་ཡ་གི་ཆེད་དུ་ཞལ་འདོན་འདྲ་བོ་ཕུལ་ཡོད་ན་ར། འདི་ལ་ཕུལ་བ་ཡིན་ན་འདི་ཉི་མ་རྟག་པར་ད་ཅིག་འདི་བསགས་བསྡད་དགོས་རེད་ད། ཨ་ནི་ད་དེ་འདུག་སེ་དེ་འདྲ་དེ་བཀའ་འགྱུར་ཀློག་ཡོད་སྐབས་སུ་ལ་ཨ་ནི་ཅིག་རྣམ་པ་ཚོ་ཞལ་འདོན་ཕུལ་ཡ་ཡིན་ན་འདི་ལ་ཕུལ་ས་འདུག་ཞུ་ཡ་ཡིན་ར། ཨ་ནི་འདི་མ་ཟེར་བ་ཡིན་ན་ད་དེ་མ་གི་དེ་དེ་རེད། བླ་མ་ཆེན་མོ་ག་ཅིག་ཨ་ནི་བཤད་གྲྭ་དང་ཨ་ནི་ད་སློབ་གྲྭ་ད་དེ་ཚོ་ཆ་ཚང་ཞིག་དེ་ལ་རེད་ཤག་ད་དེ་ལ་ད་འདྲ་གསར་པ་བཟོས་བསྡད་ས་ར་གིན་དེ་ཐོག་ཐོག་ས་ཟེར་ན་འདུག་སེ་བཟོས་བསྡད་ཤག་ར། དེ་བྱས་ཨ་ནི་ད་དེ་ནས་ཚུར་འདུག་སེ་ན་འདི་རྫོགས་ཆེན་ར་གི། འདི་བཀའ་འགྱུར། བཀའ་འགྱུར་རེད། ཨ་ལས་བཀའ་འགྱུར་གི་དགོན་པ་དེ་བྱས་ར། ད་དེ་ནས་ཕར་ཞིག་གཟིགས་དེ་ར། ཨ་ནི་དེ་ནས་མར་སྐྱེལ་བ་ལས་བྱས་དེ་ནས་ཕར་འདུག་སེ་ན་ར། ད་ང་ཚོ་དོན་ལྡན་གླིང་ག་ཅིག་ད་མཇལ་ས་ཡོད་ན་མེད་ན་ཨུ་རི་ཡ་པ་ལ་དེ་བྱས། ཨུ་རི་ཡ་པ་ལ་ཕ་གི་དེ་རེད་དོ། དེ་ཨ་མ་ག་འདྲ་ད་ཕ་གི་ལ་ད་ང་ཚོ་ད་མི་ཚང་མ་ད་དེ་ལ་འགྲོ་ས་རེད། ད་ཅིག་ཉལ་ས་དང་ཟ་ས་དང་བཏུང་ས་ཚང་མ་དེ་བྱས་ར། ད་རྣམ་པ་ཚོར་ཆ་ད་ཞོར་ལ་ཏོག་ཙམ་སྟོན་དགོས་ར། ཨ་ནི་ད་དེ་གྲོང་སྡེ་F་རེད། F་ལས་བྱས་ར། ཨ་ནི་དེ་ནས་འདུག་སེ་གྲོང་སྡེ་E་གི་ཕ་གི་རྐང་རྩེད་སྤོ་ལོ་ཐང་དེ་བྱས་ར། གྲོང་སྡེ་E་བྱས། གྲོང་སྡེ་E་ནས་ཕར་ཁ་ཐུག་བལྟས་པ་ཡིན་ན་ཨ་ནི་ད་དེ་I་དང་B་བྱས་A་བྱས་ཆ་ཚང་ཅིག་སླེབས་ཡོད་རེད་ད། ཨ་ནི་ད་འདི་རྒྱུད་པ་རྒྱག་ཤོག་རྒྱུད་པ་ལས་བྱས་ར། ལགས་སོ། དེ་རིང་རྣམ་པ་ཚོ་ལ་མཉམ་དུ་ད་ནི་ངས་འདི་སྟོན་བཞག་ཡོད་ར། ཨེན་ཊར་ཊེན་མེན་ཊི་བི་ཏིས་ཅིག་ད། ཨ་ནི་མཉམ་དུ་ཅིག་སོ་སོ་གི་ཆོས་དགོས་པ་ས་ཡ་གི་ད་ཅིག་འདོད་པ་ཡོད་པ་ཅིག་ལ་ཨ་ནི་ཅིག་གོ་ལ་ཕུལ་དགོས་ཡོད་མེད་དང་། སྐབས་དང་དུས་ལ་བབ་པའི་དུས་ག་བ་ལ་ཕུལ་དགོས་མིན་ཧ་མ་གོ་མིན་དེ་ནས་ཡོད་ན་ར་རྣམ་པ་ཚོ་དེའི་གོ་རྟོགས་ཡོང་ཡ་ཆེད་དུ་ར། ང་རང་བརྙན་ཐུང་ད་ག་ས་དེ་རིང་གཟའ་ལྷག་པ་རེད། ང་རང་གུང་སེང་རེད་དོ། ཨ་ནི་འདི་བྱས་ནས་ང་འདི་ལ་ཅིག་སླེབས་བསྡད་ཡོད་ར། ཨ་ནི་རྣམ་པ་ཚོ་ཅིག་རྗེས་ལ་ཞལ་འདེབས་འདྲ་བོ་དེ་ནས་འོག་ལ་བཀའ་འགྱུར་ཀློག་དེ་ཡིན་དེ་ཚོ་ལ་ཅིག་ཞལ་འདེབས་འདྲ་བོ་ཕུལ་ཨ་འདྲ་འདྲ་བོ་བྱས་ཡོད་ན་ར། རྣམ་པ་ཚོ་འདི་ལ་ཉི་མ་ལྔ་རིང་ལ་ཀློག་ཡ་རེད་ཤག་ད་དེ་རིང་འདི་རེད། ཁ་ས་དེ་རིང་ཏ་རིག་འདི་རིང་ཏ་རིག་28རེད་དོ། 18 19 30 1 2 ཏ་རིག་2བར་དུ་ཡོད་ས་རེད། ཕལ་ཆེར་ར་གི། ཏ་རིག་2བར་དུ་འདུག་ར། ཨ་ནི་རྣམ་པ་ཚོ་ཕེབས་མཁན་ཡོད་ན་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ལེ་ལེ་འོ་ལ། ཨ་ལེ་ལགས་ལགས། ཡ་ད་ང་དེ་ནས་མར་འགྲོ་ཡ་ཡིན་ར། ད་དེ་ནས་མར་ལམ་ཁ་ཞེ་ན་ཞུ་འདུག་གི་དེ་ཆོ་རུང་། ཡ་ཡི་མཐོ་བོ་བྱེད་ར། འདི་ཝའོ། ཝའོ། ལགས་སོ། ད་ངས་རྣམ་པ་ཚོ་ལ་ཐོག་ས་གཉིས་པ་དེ་ལ་ཅིག་སྟོན་དགོས་ར། ད་དེ་འདི་རེད། ད་མེ་ཏོག་པདྨ། མེ་ཏོག་པདྨ་ད་དེ་སྟོན་པའི་གི་ཅིག་ད་སྐུ་གི་ཅིག་ད་བཞུགས་ཁྲི་འདྲ་བོ་དེ་ཆགས་འདུག་ར། ད་དེ་ནས་བྱས་ནས་ད་འདི་གི་ནང་ལོགས་ལ་ཡང་རྣམ་པ་ཚོ་ལ་ཆུ་ཟུར་ང་སྟོན་དགོས་ར། ད་རྣམ་པ་ཚོ་བསམ་གྱི་ཡོད་རེད་ད་ཁ་ཤས་ཀྱིས། ད་མཐོ་བོ་ཞེ་པོ་འདུག་སྐུ་དེ་མཐོ་བོ་ཞེ་པོ་འདུག་ད་འདི་གི་ནང་ལོགས་ལ་ག་རེ་འདྲ་བོ་ཅིག་ཡོད་ན་ག་འདྲ་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་ཡང་ཨ་འདྲས་བསམ་མ་སྲིད་པ་མ་ར། འདི་བྱས་ནས་ངས་རྣམ་པ་ཚོ་ལ་ཡང་ནང་ལོགས་ལ་ངས་དུས་ཟིན་ཅིག་སྟོན་དགོས་ར། ད་འདི་འདི་རེད། ད་འདི་སྟོན་པའི་སྐུ་གི་ད་འདི་བཞུགས་ཁྲི་དེ་ཆགས་སོང་། ད་འདི་ཚང་མ་བཞུགས་ཁྲི་རེད། ད་འདི་ཐོག་ཅིག་འདུག་འདི་བཞུགས་ཁྲི་རེད། ད་བཞུགས་ཁྲི་དེ་གི་ནང་ལོགས་ལ་དེ་ནས་ད་འདི་ཨ་མ་ད་འདི་གང་ཚ་ག་རེ་གི། ད་འདི་ང་ཚོ་ད་འདི་རེད། ཅིག་ད་འདི་པདྨ་གི་འོག་དེ་ཁེལ་ཡོད་རེད་བ། ལགས། ད་ཅན་གཙོ་བོ་ད་འདི་ལ་སྐུ་བརྙན་འདི་སྟོན་པའི་གི་སྐུ་བརྙན་ཡིན་པ་སོང་ཙང་ད་ཅིག་སྟོན་པ་ཁོ་རང་གི་ད་མཛད་པ་12ཡོད་རེད་བ། མཛད་པ་12ཚུལ་སྟོན་བྱ་རྒྱུ་དེ་ཚོ། རྗེས་མ་འདི་ལ་ད་མཛད་པ་12ཀྱི་ཚུལ་ད་ཅིག་ལེ་ལེ་འདི་ཕ་ཅིག་བཞེངས། ཨ་ལེ་འདི་རུ་བཤམས་ཡོད་ར། འགྲེམས་སྟོན་འདྲ་བོ་ཅིག་ཡོང་། ཨ་ལེ་ལེ་ལགས་ལགས། ཅིག་འདི་མཇལ་ཁ་ཕུལ་དུས་ཙམ་པ་འདུག་སེ་འདི་ལ་ཡང་ད་མཆོད་ཅིག་མཇལ་ཡོད་པ་བྱས། ཨ་ལེ་ལགས་ལགས་ལགས། མཛད་པ་12ཅིག་ཆ་ཚང་ཕར་སྦྱར་ནས། ཨ་ལེ་འདི་ན་སྦྱར་ར། ཨ་ལེ་ལེ་མཇལ་ཡོང་རྒྱུ་ཅིག་ར། མཇལ་ཡོད་ད་གཙོ་བོ། ཨ་ལེ་ལགས་ལགས་ལགས། ལགས་སོ། རྣམ་པ་ཚོ་ད་ནི་འདི་མེ་ཏོག་བཞུགས་ཁྲི་གི་འདི་ནང་ལོགས་འདི་འོག་འདི་ལ་ར། ཨ་ནི་རྗེས་ལ་ད་སྟོན་པའི་གི་མཛད་པ་12འདི་དང་ད་དུས་ཟིན་ད་འདི་ལ་དུས་ཟིན་ནས་བཤམས་ཡ་རེད་ཤག་ར། ཨ་ནི་རྗེས་ལ་ད་ཅིག་ང་རང་ཚོས་ད་ཅིག་མཇལ་ཁ་ལེན་མཁན་ཡིན་ན་ཨ་ནི་སྟོན་པའི་གི་མཛད་པ་12མཇལ་ཡ་ཡོད་པ་བྱས། ཨ་ནི་ཕྱི་ལོགས་ད་ཊུ་རི་སི་ཊི་འདྲ་བོ་ད་དེ་འདྲའི་སླེབས་ཡིན་ན་དེ་ཚོ་གི་ད་ཅིག་སྟོན་པའི་གི་མཛད་རྣམ་དེ་ཅིག་གོ་རྟོགས་ཡོང་ཡ་ཆེད་དུ་ར། ཨ་ནི་ད་དུས་ཟིན་མཐའ་ཚང་མ་སྦྱར་ཡ་རེད་ཤག་ར། ཨ་ནི་ད་ལྟ་དེ་ཚོ་ལ་འདི་ལ་བཀའ་འགྱུར་དང་དེ་མོ་འདི་བཀའ་འགྱུར་དེ་རིང་ཟེར་རེད། མི་གིས་ད་གཟུངས་ཕུལ་ཡ་གི་ཆེད་དུ་གནང་བཞག་རྒྱུ་དེ་ཚོ་རེད། ཨ་ལེ་ལེ་རེད། མི་ཨ་ལེ་འདི་མི་ཕུལ་རྒྱུ་རེད་གི་འདི་ཚང་མ། ཨ་ལེ་ལེ་ད་འདི་ཆང་ཚང་ཅིག་ད་འདི་ན་སྐུ་ན་སླེབས་གོ་ར། སྐུ་ན་གཟུངས་ཕུལ་ཡ་ར། ཐོག་ཁ་ལ་ཨོ་སྲོག་ཤིང་དང་འདི་ནས་ཕུལ། ཨ་ལེ་ལགས་ལགས་ལགས། ལགས་སོ། ཨ་ནི་ད་འདི་དུས་ཟིན་ད་རྣམ་པ་ཚོ་ལ་ཆང་ཚང་རོགས་ཀྱི་ངས་དུས་ཟིན་བསྟན་ཡོད་ར། ཨ་ནི་སྤྱིར་བཏང་འདི་ནང་ལ་ད་ན་ཁ་ཤས་ཀྱི་ད་ཞལ་འདེབས་དཔེ་ཆ་འདྲ་བོ་ད་དེ་འདྲའི་ཕུལ་རྒྱུ་དེ་འདྲ་འདུག་ར། ཡང་སྤྱིར་བཏང་གི་སྐུ་དང་དེ་སོ་སོ་སྐུ་ཚོ་འགྲོ་སྟངས་བྱས་གཟུངས་ཚོ་འགྲོ་སྟངས་ལོགས་ཀ་རོགས་འདུག་ད་འདི་ལ་ཡིན་ན་ད་ལྟ་གཟུངས་ཁོ་རང་ད་དུས་ཟིན་ཁོང་ཚོ་གི་ཨ་ནི་ཅིག་སངས་རྒྱས་ཁོ་རང་གི་ད་ཅིག་གཟུངས་སྔགས་སོ་སོ་ཚང་མ་ཅིག་ད་དུས་ཟིན་ཚུར་སྒྲུབ། ཨ་ནི་གཟུངས་སྔགས་དེ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ཟངས་ཀྱི་ནང་ལོགས་ལ་བླུགས། རྣམ་པ་ཚོ་ཚར་གཅིག་འདུག་མ་ངས་བརྙན་ཐུང་གཅིག་ནང་ལ་བསྟན་ཡོད་ར། ཨ་ནི་འདི་གཅིག་ནས་ཅིག་ནང་ལོགས་ཀྱི་གཟུངས་དེ་ཚོ་འདུག་ད་ཅིག་རྣམ་པ་ཚོ་ཡང་གཟུངས་དེ་ནས་ཕུལ་ཡ་ཡིན་ན་ར། ད་ཅིག་ཟངས་ཀྱི་དེ་ན་འདུག་ཁོང་ཚོ་གི་འབར་གས་འདྲ་བོ་དེ་ན་བཟོས་ཡོད་འདུག་ཨ་འདི་གཅིག་ལ་ད་གོང་ཚད་འདྲ་མི་འདྲ་ཡོད་རེད། ཨ་ནི་རྣམ་པ་ཚོ་གལ་སྲིད་ཕུལ་ཡ་གི་འདོད་པ་དེ་འདྲ་ཡོད་ན་ར་རྣམ་པ་ཚོ་འདི་ལ་འདུག་ཨ་ནི་བླ་མ་ཆེན་མོ་ཁོ་རང་ཚོ་ད་དེ་སྟོན་པའི་གི་སྐུ་བརྙན་འདི་གི་ད་ཚོགས་པ་དེ་ཁོ་རང་ཚོ་ག་ཅིག་ངས་ཁ་པར་འདྲ་དུས་སུ་བྱ་བྱ་བར་འདི་ག་ལ་ཁོ་རང་ཚོ་ཐད་ཀར་འབྲེལ་བ་བྱེད་ར། ཨ་ནི་འབྲེལ་བ་དེ་ང་ག་ལ་བྱེད་ན་འབྲེལ་འགྲིག་གོ་ར་དོ། ཡིན་ན་ཡང་དོ་རྣམ་པ་ཚོ་ཐད་ཀར་འབྲེལ་བ་བྱེད་ཐུབ་ན་ར་རྣམ་པ་ཚོ་ལ་གོ་རྟོགས་ཡོད་ན་ཡག་པ་ར་ཡོད་ར་དོ། ཨ་ནི་ཅིག་སོ་སོ་ལ་བློ་བདེ་བ་ཡོང་གི་ར། འོང་དེ་འདྲ་འདྲ་ཅིག་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཡང་མཐའ་མ་དེ་ལ་ཡང་བསྐྱར་དུ་ངས་དུས་ཟིན་དང་ཚར་གཅིག་རྣམ་པ་ཚོ་སྐུ་ཅིག་ཕྱིན་པ་ཡིན་ན་ར། ད་དེ་ཐོག་ས་གཉིས་པ་འདྲ་བོ་དེ་རེད། ད་གིན་དེ་ཞལ་འདེབས་ཅོག་དེ་ས་དེ་མ་གི་འོག་དེ་ར། འདི་གི་ཐོག་ཁ་དེ་ལ་ཨ་ནི་སྟོན་པའི་སྐུ་ག་ཅིག་འདི་བཞུགས་ཁྲི་བྱས། བཞུགས་ཁྲི་སྒང་དེ་ལ་ཨ་ནི་ད་འདི་པད་མ་བྱས། ཨ་ནི་པད་མའི་སྒང་ལ་ད་འདི་སྟོན་པའི་སྐུ་ད་དུས་ཟིན་ད་ནི་བཞེངས་བསྡད་རེད་ཞུ་ཡས་ཡིན། ལགས་སོ། ད་དེ་ག་ཅིག་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་འདྲ་འདྲ་བོ་རེད་ད། རྣམ་པ་ཚོ་ཁ་ཤས་ཀྱིས་འདི་ཅིག་ཨ་འདྲ་འདྲ་བོ་ཅིག་བསམ་གྱི་ཡོད་ཀྱི་རེད་ད། ཕིཊ་113ལ་ནས་སྟོན་པའི་སྐུ་ཁོ་རང་ཕིཊ་113ཡིན་ན་ག་འདྲ་ཡིན་ན་བསམ་ཡས་ཀྱི། འདི་ཅིག་ནས་ད་ཅིག་སྟོན་པའི་སྐུ་དེ་ཕིཊ་113ལས་དེ་ཡན་དོ། ད་དེ་རྩིག་གདན་ཁོ་རང་ནས་ད་དུས་ཟིན་འགོ་བཙུགས་འདུག་ར། ད་དེ་འོག་གི་རྨང་གཞི་ཅིག་དོ། རྨང་གཞི་ནས་ཅིག་ནས་ཡི་གེ་སྟོན་པའི་སྐུ་ག་ཅིག་དབུ་གི་གཙུག་ཏོར་བར་དུ་ད་དུས་ཟིན་ནས་ཕིཊ་ ད་113་གྱི་དུས་སུ་ཆགས་བསྡད་ཤག་ར། ཨ་ནི་ད་ཕིཊ་113་བཞེངས་དགོས་དེ་རྣམ་པ་ཚོ་ད་དེ་སྔོན་བརྙན་ཐུང་འདི་འདྲ་མང་པོ་ཅིག་ནང་ལོགས་ལ་ད་དུས་སུ་ནས་དེ་སྔོན་ང་ཚོ་སྐུ་ངོ་བཟོས་པ་རེད། ཨ་ནི་ད་ལྟ་གི་ང་ཚོ་སྐུ་ངོ་རེད། ཁོང་རྣམ་པ་གིས་ད་དུས་སུ་ནས་རྣམ་པ་ཚོ་ལ་འགྲེལ་བཤད་མང་པོ་བསྐྱོན་སོང་ར། ད་འདི་ད་ཅིག་བསྐྱར་དུ་ད་ཅིག་རྣམ་པ་ཚོ་ལ་དྲན་གསོ་བྱས་ཏེ་ཡང་ཅིག་ཞུས་པ་ཡིན་ན་ར། ཨ་ནི་ད་འདི་113་ལ་འདི་བཞེངས་དགོས་ཡས་ཀྱི་ད་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་གོང་ས་མཆོག་ད་ཅིག་དུས་དང་རྣམ་པ་ཀུན་ནས་ང་ཚོ་ལ་ད་ཅིག་གསུངས་བསྡད་ཡོད་རེད། ད་ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས། འཆམ་མཐུན་བྱས་ནས་བཞུགས། རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་ལ། ཨ་ནི་ཁོང་ཡིན་ན་དགུང་ལོ་113་བར་དུ་བཞུགས་ཡས་ཀྱི་ཨ་ནི་དེ་འདྲ་ཅིག་གཉིད་ལམ་རེད། ཨ་ནི་དེ་འདྲ་བྱས་ནས་ད་ཁོ་རང་གིས་དེ་འདྲ་བཞུགས་ཀྱི་ཡིན་གསུངས་ད་ཅིག་ཞལ་བཞེས་གནང་བ་འདི་ལ་ཨ་ནི་ང་རང་ཚོས་ད་ཅིག་ག་ལ་འོ་ད་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་ད་དུས་སུ་ནས་འདི་སྟོན་པའི་སྐུ་དེ་ཨ་ནི་ཕིཊ་113་ད་དུས་སུ་ནས་བཞེངས་དགོས་ཀྱི་རྒྱུ་མཚན་འདི་རེད་ཤག་ཞུ་ཡ་ཡིན་ར། ཡང་རྣམ་པ་ཚོ་ཁ་ཤས་113་ལ་ར། ཡང་དཀོན་མཆོག་ང་ཚོ་བོད་པའི་ནང་ལོགས་ལ་ཡང་མི་དྲན་རྒྱུ་བོད་མང་པོ་ཡོད་ར། 13་བྱེ་བའི་སྐར་རེད་དེ། 13་ལ་དེ་འདུག་བ་རེད། ནི་ག་རེ་ཡིན་ན་བསམ་སྲིད་པ་རེད་ད། འདི་མ་རེད་ཞུ་ཡ་ཡིན་ར། ཨ་ནི་13་113་རེད་ད་ལོ། 13་གཅིག་པུ་ཅིག་མ་རེད། 113་རེད། 113་དེ་གོང་ས་མཆོག་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་གསུངས་ནས་ཞལ་བཞེས་གནང་བ་འདི་ལ་ཨ་ནི་ང་ཚོས་ཀྱི་ད་རྟེན་འབྲེལ་མཚོན་བྱེད་ལ་ད་དུས་སུ་ནས་ཀོ་ལི་གལ་དོན་ལྡན་གླིང་ལ་ད་དེ་འདྲ་སྟོན་པའི་སྐུ་ཨ་ནི་ཕིཊ་113་གྱི་དུས་སུ་ནས་བཞེངས་དགོས་རེད་ཞུ་ཡ་ཡིན་ར། ལགས་སོ། ད་ང་ཚོ་དུས་སུ་འགྲོ་རན་སོང་ད། ད་ང་ཚོ་འགྲོ་ཡ་ཡིན། ཨ་ནི་ད་ནི་ཏིས་ཟེར་ང་རྣམ་པ་ཚ་ཅིག་ཡང་ཅིག་མགོ་ནས་སྟོན་དགོས་ར། ད་དེ་ནས་དུས་ལྟ་ན་ར་རྣམ་པ་ཚོ་ཡི་ར་མཐོ་པོ་མི་འགྱུར་བ་ཞིག་མཐོང་གི་རེད་དོ། གང་ནས་ཡར་ཞིག་འཛེགས་ན་མར་ཞིག་བལྟ་ར་ཨ་མ། ཡ་ཡི་མཐོ་པོ་རེད་ཤག་དོ། ད་དེ། ད་དེ་གང་ལ་གང་འཚམ་ད་ལེགས་གྲུབ་བྱུང་ཚར་ཤག་དོ། ཡིན་ན་དེ་རིང་ང་མེན་གཙོ་བོ་དེ་ནང་ལོགས་ལ་ད་དེ་རིང་བཀའ་འགྱུར་ཀློག་དེ་ད་དུས་དེ་བཀའ་འགྱུར་ཀློག་དེ་ད་དུས་སུ་ཅིག་ཞལ་འདེབས་ཕུལ་ག་སླེབས། ཨ་ནི་མཉམ་དུ་ཞག་དང་ཞོར་ལ་རྣམ་པ་ཚོ་ལ་ཡང་ཅིག་སྔོན་མ་ད་ཞལ་འདེབས་གནང་ཚར་རྒྱུ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་མ་འོངས་པ་གནང་དགོས་བསམ་མཁན་དེ་འདྲ་ཡོད་རེད། རྣམ་པ་ཚོ་ལ་ཨ་ནི་ཅིག་དྲན་གསོ་དང་རྣམ་པ་ཚོ་ལ་ད་ཅིག་ཨབ་ཌེཊ་འདྲ་བོ་དེ་ལབ་དགོས་ར། ད་ད་ལྟ་ག་རེ་འདྲ་བོ་ཆགས་བསྡད་ཡོད་ན་བསམ་ཡས་ད་འདིའི་གོ་རྟོགས་ཆེད་དུ་དུས་སུ་ཡིན་ཞུ་ཡས་ཡིན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།